རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་དེ་རིང་གཟའ་ལྷག་པའི་ལྷག་དཀར་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ལོ་2024་ལོའི་དྲ་ལམ་རང་དབང་གི་ལོ་འཁོར་སྙན་ཐོ་བཏོན་ཡོད་པ་རེད། དེའི་ནང་འཛམ་གླིང་གི་དྲ་ལམ་རང་དབང་ལོ་14་གི་རིང་ལ་བསྟུད་མར་མར་ཟག་པ་དེའི་སྐོར་ནས་ཐོན་པ་དང་། དེའི་ནང་ནས་ཀྱང་རྒྱ་ནག་གི་དྲ་ལམ་རང་དབང་ནི་འཛམ་གླིང་ཁྱོན་ཡོངས་ནས་སྡུག་ཤོས་ཀྱི་གྲས་ལ་འཁོད་ཡོད་པ་རེད། དེ་རིང་ང་ཚོས་རྒྱ་ནག་གི་དྲ་ལམ་རང་དབང་སྡུག་ཤོས་ཡིན་པའི་རྒྱུ་མཚན་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་ཧྥ་རན་སི་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་ངས་བསྟན་འཛིན་ཆོས་སྐྱིད་ལགས་ལ་འཚམས་འདྲི་ཞུ་རྒྱུ་དང་སྦྲགས་ནས། ད་གཟའ་འཁོར་སྔོན་མ་གི་ནང་ལ་ད་ལྟ་ང་ཚོ་ཨ་རིའི་ནང་གི་རང་དབང་ཁང་པ་གིས་འཛམ་གླིང་གི་དྲ་ལམ་རང་དབང་སྙན་ཐོ་བཏོན་ཡོད་པ་རེད། དེའི་ནང་ལ་རྒྱ་ནག་དང་འབར་མ་གཉིས་ཆ་གི་དྲ་ལམ་གི་རང་དབང་དེ་སྡུག་ཤོས་རེད་ལབ་ཡ་གི་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་ནང་ནས་དོ་སྣང་ག་འདྲ་བྱུང་སོང་། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། དེ་ད་ལྟ་སྙན་ཐོ་གསར་པ་དེ་ཐོན་དུས་སྐབས་སུ་ལ་ད་རྒྱ་ནག་དང་འབར་མ་ཁོང་ཚོ་གཉིས་ད་སྡུག་ཤོས་རེད་ལབ་ནས་ད་Freedom House་ཁོ་རང་ཚོ་གིས་ད་ཉམས་ཞིབ་བྱས་ནས་ད་ཁོང་ཚོ་གི་གྲངས་ཀ་ཨང་ཀི་རེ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 ་བྱས་ནས་ད་སྤྲད་ནས་དེ་རེའུ་མིག་ཅིག་ཆགས་ཀྱི་ཡོད་ར། ཨ་ནི་ད་དེ་ག་འདྲས་བྱས་ནས་འགོ་ཚུགས་དགོས་རེད་བསམ་གྱི་འདུག་ལབ་ན། ད་འདས་པའི་ལོ་20་རེད། ཨ་ནི་འདི་དམིགས་བསལ་གྱི་ད་དྲ་རྒྱའི་གི་ཨ་ནི་མཐུན་རྐྱེན་འདི་ཨ་ནི་མི་སྤྱི་ཡོངས་མི་མང་གི་ཁྲོད་ལ་ཁྱབ་ཡ་འདི་ད་ལག་ཐོགས་ཁ་པར་གྱི་བརྒྱུད་ནས་ཨ་ནི་མར་སླེབས་ཀྱི་ཡོད་པའི་སྐབས་སུ་ལ་ཨ་ནི་ཁོང་ཚོས་ཀྱི་གནས་སྟངས་འདི་ཉམས་ཞིབ་བྱེད་དགོས་ཅིག་ཆགས་ཡོད་ར། ཨ་ནི་འདིའི་སྐབས་སུ་ད་འབར་མ་དང་རྒྱ་ནག་གཉིས་ཀྱི་གནས་སྟངས་འདི་ཁོང་ཚོ་གཉིས་མཉམ་དུ་འདུག་བྱས་ནས་བསྒྲིགས་ནས་བཞག་དུས་སྐབས་སུ་ང་རང་གི་སེམས་ལ་ལམ་སང་ག་རེ་དྲན་སོང་ལབ་ན། སྔོན་མ་རྩོམ་པ་པོ་དང་ཨ་ནི་ལྟ་གྲུབ་མཁས་དབང་ཅིག་ཡོད་རེད། ཁོ་རང་སྔོན་མ་འབར་མ་ལ་ཨ་ནི་ཁོ་རང་ཕྱག་ལས་ལོ་མང་པོ་རིང་ལ་གནང་། དེ་ནས་བོད་ལ་ཁོ་རང་ཐེངས་གཅིག་གཟིགས་སྐོར་ཕེབས་འདུག་ཁོ་རང་གིས་ང་ལ་ཨ་ནི་ག་རེ་ལབ་སོང་ཟེར་ན། ད་འབར་མ་གིས་ཁོ་རང་ཚོའི་གི་མི་མང་ལ་ཨ་ནི་མར་གཉའ་གནོན་བྱེད་སྟངས་རེད། གདུག་རྩུབ་བྱེད་སྟངས་རེད། རྒྱ་ནག་གིས་བོད་ལ་བྱེད་སྟངས་དེ་ཚོ་གཉིས་བར་ལ་ཁྱད་པར་ལྟ་བ་ཡིན་ན། རྒྱ་ནག་གིས་བོད་ལ་བྱེད་སྟངས་དེ་དཔེ་གྲ་འགྲིག་པོ། ཨ་ནི་ཐབས་ལམ་ཡིན་ནའི་ཐབས་ལམ་དཔེ་མང་པོ་ཡོད་པ་དང་། ཐབས་ལམ་དེ་ལག་བསྟར་བྱེད་མཁན་གྱི་མི་དེ་ཚོ་ཡིན་ནའི་གི་བོད་པ་ནང་ལ་ཡོད་པ་དང་། རྒྱ་ནག་གི་མི་མང་གི་ཡོད་པ་དང་། ཨ་ནི་ལས་བྱེད་ཡིན་ནའི་གི་ཆེད་མཁས་པ་མང་པོ་ཡོད་དུས་སྐབས་སུ་ལ་དྲག་གནོན་དང་གཉའ་གནོན་བྱེད་སྟངས་ཀྱི་ཐབས་ལམ་དེ་དཔེ་གྲ་འགྲིག་པོ་འདྲ་ཅིག་མཐོང་གི་འདུག་ལབ་སོང་ར། དེ་འདྲའི་གི་ཁོ་རང་གི་དངོས་སུ་ད་ལས་ཀ་གི་ཉམས་མྱོང་དང་ཨ་ནི་ཐོག་ནས་ལྟ་སྟངས་ཅིག་ལབ་དུས་སྐབས་སུ། ད་ད་ལྟ་སྙན་ཐོ་འདི་མཐོང་དུས་སྐབས་སུ་ཨ་ནི་ངེད་ཀྱི་ད་བོད་རེད། ཨ་ནི་རྒྱ་ནག་གི་ད་དྲ་ལམ་གྱི་ཐོག་ནས་རང་དབང་དེ་མེད་པ་ཆགས་ཡོད་པ་དེ་སྔོན་མ་ནས་ལག་བསྟར་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆ་ལ་སྡུག་ཏུ་འགྲོ་སྟངས་དེ་ཐབས་ལམ་མང་པོ་ཆགས་ཡོད་པ་དེ་འདི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་འདི་ཉམས་ཞིབ་ཀྱི་དེ་ཐབས་ལམ་འདིའི་ནང་ལ་ད་ལུང་པ་མང་པོ་ཅིག་ལ་ཨ་ནི་ཨང་གྲངས་སྤྲད་བྱས། ཨ་ནི་དེ་ཡང་ཉིད་ཀྱི་ཕྱོགས་མང་པོ་ཅིག་ནས་ཡང་དྲི་བ་བཏང་ཡ་ཡོད་རེད་བསམ་གྱི་འདུག་ཨ་ནི་སྙན་ཐོ་འདིའི་ནང་ལོགས་ལ་ད་རྒྱ་ནག་དང་འབར་མ་གཉིས་སྡུག་ཤོས་ལབ་ཡ་རེད། ཡང་བཟང་ཕྱོགས་ཅིག་ལ་ཁོ་རང་ཚོས་ཀྱི་ཡང་ཨ་ཧྥེ་རི་ཁ་ནང་ལ་ཡོད་པའི་ལུང་པ་ཛམ་བི་ཡ་དེ་ཏོག་ཙམ་ཡར་རྒྱས་འགྲོ་ཡོད་རེད་ལབ་ནས་བྲིས་ཡོད་རེད་ར། ཡིན་ནའི་ཛམ་བི་ཡ་ནང་གི་ད་འགྲོ་བ་མིའི་ཐོབ་ཐང་རེད། ཁོ་རང་ཚོའི་མི་མང་གི་དྲང་བདེན་དང་བདེ་སྡུག་ལ་དངོས་གནས་ཀྱི་སེམས་ཁུར་ཡོད་མཁན་གྱི་མི་གཅིག་གི་དཔེ་མཚོན་ཞུས་པ་ཡིན་ན། གཞས་པ་གྲགས་ཅན་ཨི་ལ་ཊུ་ལབ་མཁན་ཅིག་ཡོད་རེད། ཁོ་རང་གིས་ནི་ག་དུས་ཡིན་ནའི་གི་ད་ཛམ་བི་ཡ་གི་སྲིད་འཛིན་གྱིས་རྒྱ་ནག་གི་གཞུང་དང་ཨ་ནི་དཔལ་འབྱོར་གྱི་ཨ་ནི་འབྲེལ་བ་གཏིང་ཟབ་རུ་འགྲོ་བའི་སྐབས་སུ་ཨ་ནི་མི་མང་གི་བདེ་སྡུག་དེ་ཚོ་ལ་ལྟ་གི་མེད་པའི་སྐོར་ལ་ཁོ་རང་གིས་སྐད་འབོད་དང་ཨ་ནི་གཞས་མང་པོ་བརྩམས་ཡོད་རེད་དེ། ད་དུང་ནི་ཁོ་རང་གཞུང་གི་ལྟ་རྟོག་འོག་ལ་ཡོད་དུས་སྐབས་སུ་ལ་ཡང་དེ་སྙན་ཐོ་འདི་ཡི་ནང་དོན་དེ་ཚོ་ཞིབ་ཕྲ་བྱས་ནས་མར་བསམ་བློ་ཅིག་བཏང་དུས་ཡང་ངས་མར་དྲི་བ་མང་པོ་བཏང་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་སྙན་ཐོ་དེ་ད་ལྟ་ད་འབར་མ་དང་རྒྱ་ནག་གཉིས་ཆ་ད་རྒྱ་ནག་ག་དེའི་ནང་ཡང་སྡུག་ཤོས་ཁོངས་ལ་ཡོད་རེད། ད་ལྟ་སྡུག་ཤོས་རེད་ལབ་ནས་འབར་མ་དང་མཉམ་དུ་སྦྱར་ནས་ཡང་བསྐྱར་ཡོང་དུས་སྐབས་ལ་རྒྱལ་སྤྱིའི་ནང་ལ་དོ་སྣང་ཆེ་ཆུང་ག་འདྲ་བྱུང་སོང་། དོ་སྣང་ཆེན་པོ་བྱས་སོང་ཡ། གསར་འགྱུར་བརྒྱུད་ལམ་ཁག་གིས་དེའི་སྐོར་མང་པོ་སྤེལ་སོང་ཡ། ང་རང་གི་མཐོང་ཚུལ་ལ་འདི་ད་གསར་འགྱུར་བརྒྱུད་ལམ་ཁ་ཤས་ཅིག་ལ་འདུག་ཨ་ནི་གསར་འགྱུར་བརྒྱུད་ལམ་ཁ་ཤས་འདིའི་ནང་ལོགས་ལ་ཡང་དོ་སྣང་བྱས་ཡོད་པ་ཡིན་ནའི་གི་འདི་ནང་དོན་འདི་བྲིས་སྟངས་འདི་ད་Freedom House་ཁོ་རང་ཚོས་ཀྱི་ག་རེ་བྲིས་ཡོད་པ་འདི་ཡི་ནི་ཚིག་བསྡུས་ཚིག་འདྲ་བོ་ཅིག་ཡང་ཡང་བསྐྱར་ལབ་པ་འདྲ་བོ་ཅིག་ཆགས་ཡོད་དང་། ཨ་ནི་འདི་གའི་དོ་སྣང་བྱས་ཡོད་པ་ཡིན་ནའི་གི་འདི་གི་ཕན་ཐོགས་ཡས་ཀྱི་བརྒྱུད་ལམ་འདི་ལ་ཁ་ཐུག་སླེབས་ཡོད་མེད་དེ་ངས་ལབ་ཐུབ་མི་འདུག་ ལགས་ལགས་སོ། ཨ་ནི་ད་ལྟ་བསྟན་ཆོས་སྐྱིད་ལགས། ད་རྒྱ་ནག་གི་ད་ལྟ་དྲ་ལམ་རང་དབང་དེ་སྡུག་ཤོས་རེད་ལབ་ཡ་གི་ཞིབ་ཕྲ་ངེད་གཉིས་མ་སོང་ལས་སྔོན་དེ་ལ། ད་ལོའི་སྙན་ཐོ་འདི་སྔོན་མ་དེ་ཚོ་དང་བསྡུར་བ་ཡིན་ན་མ་འདྲ་ས་ག་རེ་འདུག་ག་རེ་ལབ་ན་ད་ལྟ་སྙན་ཐོ་ད་ལོའི་སྙན་ཐོ་དེའི་འགོ་བརྗོད་ལ། དྲ་ལམ་ནས་ཡིད་ཆེས་བྱེད་ཡ་ཁག་པོ་ཡོད་པ་དེ་གདོང་ལེན་བྱེད་དགོས་ཡ་དེ་བཀོད་བཞག་འདུག་ད་ལོ་གི་སྙན་ཐོ་འདི་ལ་ཡང་སྔོན་མ་དང་བསྡུར་ན་ཁྱེད་མ་འདྲ་བ་ག་རེ་མཐོང་སོང་། ད་ད་ལོ་ཁོ་རང་ཚོ་གི་སྙན་ཐོ་བཏོན་དུས་སྐབས་སུ་ནང་དོན་གཙོ་བོ་གཅིག་དེ་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་འོས་བསྡུ་འགྲོ་བའི་སྐབས་སུ་ལ་ཨ་ནི་ད་དམངས་གཙོ་ཡིན་ནའི་རེད། ཡང་དམངས་གཙོ་ཡིན་མིན་འཁྱེར་ནས་ཨ་ནི་མི་མང་གི་ཨ་ནི་འོས་འཕེན་གྱི་ཐོབ་ཐང་དེ་ལ་ཨ་ནི་ད་ག་འདྲས་བྱས་ནས་རྫུན་གཏམ་འབྲི་དགོས་དོ་སྤེལ་དགོས་དོ་དེའི་གི་རྐྱེན་གྱིས་མི་མང་ལ་ད་མི་མང་གི་དངོས་གནས་ཁོ་རང་གི་ད་ཆབ་སྲིད་ཀྱི་སྲིད་དབང་གི་གཞུང་དེ་ག་འདྲས་བྱས་ནས་ཕྱག་ལས་ཡག་པོ་གནང་དགོས་ཡོད་མེད་ཀྱི་ད་དྲང་བདེན་གྱི་ལག་པ་ལ་མ་རག་དུས་སྐབས་སུ་ལ་ཁོང་ཚོས་ཀྱི་ད་འདིའི་སྐོར་ལ་ཐོན་གལ་ཆེན་པོ་ཞིག་བརྩི་བའི་ནི་ཉམས་ཞིབ་དེ་བྱེད་དུ། ཨ་ནི་ད་འོན་ཏེ་གི་བརྗོད་གཞི་གི་ཐོག་ནས་སྔོན་མ་དང་མ་འདྲ་བ་ཅིག་ཆགས་ཀྱི་འདུག་ཨ་ནི་ནང་དོན་གྱི་ཡང་ཁོ་རང་ཚོས་ཀྱི་ཉམས་ཞིབ་བྱེད་པའི་སྐབས་སུ་ལ་ཨ་ནི། དེའི་སྐབས་ཀྱི་ཡང་དཔེ་མཚོན་ཡིན་ནའི་རེད། ཨ་ནི་ལུང་པ་དེ་ཚོའི་གི་ནང་ལ་ཨ་ནི་གནས་ཚུལ་ག་རེ་བྱུང་ཡོད་མེད་ཅིག་ཡོད་ར། དེ་འདྲ་ཅིག་བསམ་གྱི་འདུག་ལགས་སོ། ད་དམིགས་བསལ་གྱི་ད་ལྟ་ངའི་སྙན་ཐོ་དེ་ན་ལྟ་ཡོང་དུས་སྐབས་ལ། གཅིག་དེ་ཐའེ་ཝན་གྱི་འོས་བསྡུ་ཆེན་མོ་གི་སྐབས་ལ་ད་དཔེ་བཞག་ན་རྒྱ་ནག་གིས་ཐའེ་ཝན་གྱི་མི་མང་ལ་གནས་ཚུལ་དྲ་ལམ་ནས་འདྲ་མི་འདྲ་མང་པོ་བཟོས་བྱས་ནི་མི་མང་གིས་ག་བ་ཡིད་ཆེས་བྱེད་དགོས་ཧ་མ་གོ་ཡ་གི་ད་གནས་ཚུལ་བདེན་པ་ཡིན་མིན་དང་དེ་འདྲའི་གི་སྒང་ནས་དཀའ་ངལ་ཡོང་ཡོད་པ་དེ་ཚོའི་སྐོར་ནས་ཅིག་བཏོན་ཤག་ད་ག་ནང་བཞིན་གྱི་ད་ད་ལྟ་ཨ་རིའི་ནང་ལ་འོས་བསྡུ་འགྲོ་བཞིན་པའི་སྐབས་ལ་དམིགས་བསལ་གྱི་ཨ་རིའི་ནང་གི་འོས་བསྡུ་གི་ད་ལྟ་གནད་དོན་དེ་ཚོ་ད་དྲ་ལམ་གི་disinformation་དང་misinformation་ལབ་དགོས་རེད་བ། དེ་ཚོ་གི་སྒང་ནས་ཡང་མི་མང་ལ་དཀའ་ངལ་འཕྲད་བཞིན་པ་དེ་ཚོ་གི་སྐོར་ཟུར་དུ་བཏོན་ཤག་འདུག་དེ་ནས་བསྟན་ཆོས་སྐྱིད་ད་ལྟ་ང་ཚོ་ལ་དམིགས་བསལ་གྱི་འབྲེལ་བ་ཆགས་ཡོད་པ་དེ་རྒྱ་ནག་གི་དྲ་ལམ་ཆགས་ཡོད་དུས་སྐབས་ལ། རྒྱ་ནག་གི་དྲ་ལམ་སྡུག་ཤོས་རེད་ལབ་དུས་སྐབས་ལ་ཁོ་ཚོས་རྒྱུ་མཚན་ག་རེ་ག་རེ་ལུང་འདྲེན་བྱས་ཤག་འདུག་ཁོ་རང་ཚོ་གིས་ད་རྒྱ་ནག་གི་དྲ་ལམ་དེ་སྡུག་ཤོས་རེད་ལབ་པའི་སྐབས་སུ་ལ་གཅིག་དེ་ད་སྤྱིར་བཏང་ནས་རྒྱ་ནག་གི་གཞུང་གི་དྲ་རྒྱ་དེ་བེད་སྤྱོད་བྱེད་པའི་སྐབས་སུ་ལ་ཨ་ནི་ཏང་གཞུང་གི་མི་མང་དེ་ཚོ་ཚང་མ་ད་མི་འབོར་ཆེ་ཤོས་ཅིག་ཆགས་ཀྱི་ཡོད་ནས་རྒྱལ་ཁབ་དེའི་མི་འབོར་ཆ་ཚང་ཅིག་ཁོ་ཚོས་ཀྱི་ད་དབང་སྒྱུར་འོག་ལ་ཁོ་རང་ཚོའི་བསམ་བློ་དང་ལྟ་གྲུབ་དེ་མི་མང་གིས་ཁས་ལེན་བྱེད་དགོས་ཡོད་ཡ་གི་ད་ཐབས་ལམ་ཅིག་ཆགས་ཀྱི་ཡོད་ར། ཨ་ནི་འདི་ལོ་དང་ལོ་མཐུད་ནས་སྡུག་རུ་འགྲོ་གི་ཡོད་པ་དེ་ང་ཚོ་བོད་ནང་ལ་དམིགས་བསལ་གྱི་བཙན་འཛུལ་བྱེད་ཀྱི་ལུང་པ་ཅིག་ཆགས་ཡོད་དུས་བོད་པ་གི་ལྟ་ཕྱོགས་དང་མྱོང་ཚོར་དང་ཚང་མ་མ་འདྲ་བ་ཅིག་ཡོད་རེད་བསམ་གྱི་འདུག་དེ་དཔེ་མཚོན་འདི་ད་ནང་ལ་དམིགས་བསལ་གྱི་བོད་ལ་ནི་ཚིག་ད་ལོགས་སུ་བཀོད་མི་འདུག་ཡིན་ན་ཡང་འདི་ནང་ལ་ད་ང་ཚོ་དྲ་རྒྱ་གི་སྒང་ལ་གནས་ཚུལ་རྫུན་མ་འདི་ཚོ་ཕར་བཞག་ནས་ད་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་ལུང་པ་ཕྱི་ལོགས་ལ་ཡོད་པའི་དྲ་རྒྱ་དེ་ཚོ་ནང་ལོགས་ལ་ད་ཚད་མཐོ་གི་ཐབས་ལམ་VPN་ཡོད་ར། དེ་འདྲའི་བེད་སྤྱོད་བྱས་པ་ཡིན་ན་ཨ་ནི་མི་མང་དེ་ཚོ་ལ་ཨ་ནི་ཉེས་ཆད་ཕོག་ཡོད་པ་དང་བཙོན་འཇུག་བྱས་ཡོད་པ་དང་། ཨ་ནི་དེ་ནས་འགྲོ་བ་མིའི་ཐོབ་ཐང་གི་ད་རྩོད་ལེན་བྱེད་མཁན་གྱི་གསར་འགོད་པ་ད་རྒྱ་མི་ཅིག་ཁོ་རང་བསད་ཡིན་པའི་སྐབས་སུ་ལ་བསད་ཡིན་པའི་བསད་པའི་རྗེས་ལ་འདིའི་སྐོར་ལ་ནི་མི་མང་ཚོས་ཀྱི་ད་བསམ་ཚུལ་དེ་ཚོ་ཚང་མ་ཡ་དྲ་རྒྱ་སྒང་ལ་མར་བཤད་བྱེད་དུས་སྐབས་སུ་ལ་ནི་དེ་ལ་ནི་ཁོ་རང་ཚོས་ཀྱི་མར་དྲག་གནོན་བྱེད་སྟངས་ཡོད་ར། དེ་འདྲའི་གི་དཔེ་མཚོན་དང་འདྲ་འདྲ་ཅིག་བཀོད་འདུག་ལགས་སོ། བོད་ལ་ནི་ད་ཟུར་དུ་མི་འདུག་ལགས་སོ། ཨ་ནི་ཁོ་ཚོ་གིས་ད་ལྟ་ད་ལོ་རེ་རེ་གི་ད་ལྟ་རང་དབང་ཁང་པ་གི་སྙན་ཐོ་དེ་ཚོ་གི་ནང་ལ་བོད་དང་ཧོང་ཀོང་གི་སྐོར་ལ་དམིགས་བསལ་གྱི་སྟོན་གི་མེད། སྟོན་གི་མེད། ད་མང་ཆེ་ཤོས་དེ་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེའི་ནང་ལ་བཀོད་བཞག་ཡོད་ལབ་ནས། དམིགས་བསལ་གྱི་དྲ་ལམ་རང་དབང་གི་སྒང་ལ་བོད་དང་ཧོང་ཀོང་གཉིས་ཆ་བཏོན་མི་འདུག་རེད་བ། ད་ཡིན་ན་ཡང་ད་ལྟ་རྒྱ་ནག་གི་ནང་གི་དྲ་རྒྱའི་ལྕགས་རི་ཡོད་པ་དང་། དྲ་རྒྱའི་ལྕགས་རི་བརྒལ་དགོས་ན་VPN་བེད་སྤྱོད་གཏོང་དགོས་ཀྱི་ཡོད་པ། VPN་བེད་སྤྱོད་གཏོང་ཡ་ལ་ཨ་ནི་ཁོ་ཚོ་གི་བཀག་སྡོམ་བྱེད་བཞིན་པ། དེ་ནི་རྒྱ་ནག་མི་མང་གི་ད་ལྟ་དྲ་ལམ་བེད་སྤྱོད་གཏོང་ཡ་གི་ཚད་དེ་རྒྱལ་སྤྱིའི་ནང་གི་ཆེ་ཤོས་དེ་ཆགས་ཡོད་པ། ད་ཟླ་བ་གཅིག་གི་སྔོན་ལ་སྙན་ཐོ་དེ་འདྲའི་སླེབས་སོང་བ། ཡིན་ན་ཡང་རྒྱ་ནག་མི་མང་གི་དྲ་ལམ་གྱི་འཇིག་རྟེན་དེ་འཛམ་བུ་གླིང་ཁྱོན་ཡོངས་དང་མ་འདྲ་བ་གི་དྲ་ལམ་གྱི་འཇིག་རྟེན་ཅིག་ཁོ་ཚོ་ལ་འདི་འདྲའི་ཅིག་ཡོད་དུས་སྐབས་ལ། དེ་གིས་ང་ཚོའི་བོད་ནང་གི་བོད་མི་གི་དྲ་ལམ་གྱི་རང་དབང་གི་སྒང་ལ་ཕོག་ཐུག་དང་། ཨ་ནི་ད་བསམ་བློ་གི་གཏོང་སྟངས་གང་ཡིན་ན་འདི་ཚོ་ལ་འགག་རྐྱེན་ག་འདྲས་ཐེབས་ཀྱི་ཡོད་དགོངས་ཀྱི་ཡོད་ན། རེད། ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ད་ཁོང་ཚོ་Great Firewall་ཁོ་རང་ཚོ་རང་གི་ད་དྲ་རྒྱ་དེ་ར་བ་ཅིག་ནང་ལ་བསྡུས་ནས་ནི་དེའི་ནང་ལ་གནས་ཚུལ་ཅིག་སྤེལ་བ་ཡིན་ན་ཡང་ནི་ འདི་ཁོ་རང་ཚོ་གི་ཨ་ནི་དགོས་མཁོ་རང་ལ་དམིགས་ནས་ཨ་ནི་མ་གནས་ཚུལ་དེ་ཚོ་སྤེལ་གྱི་ཡོད་རེད། རྫུན་གཏམ་གྱི་བསྒྲིགས་ནས་སྤེལ་གྱི་ཡོད་རེད། ད་བོད་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་ལོ་ཁ་ཤས་སྔོན་ནས་ན་ནག་ཚོགས་གཙང་སེལ་ལབ་ནས་ཁོང་ཚོས་ཀྱི་ལས་འགུལ་ཆེན་པོ་ཅིག་རྒྱ་ནག་ཡོངས་ལ་སྤེལ་ཡོད་རེད། ད་བོད་ནང་ལ་ནག་ཚོགས་གཙང་སེལ་ལབ་ནས་ལས་འགུལ་དེ་སྤེལ་དུས་སྐབས་སུ་ལ་ཁོ་རང་ཚོས་ཀྱི་དམིགས་བསལ་གྱི་ཨ་ནི་མི་སྣ་དེ་ཚོ་དམིགས་བསལ་གྱི་སུ་སུ་ཆགས་ཡོད་ལབ་ན་ང་ཚོ་གི་གནད་ཡོད་མི་སྣ་བོད་ཀྱི་ཆོས་དང་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ཤེས་ཡོན་ཅན་གྱི་མི་སྣ་དེ་ཚོ་ཚང་མ་ལ་ཁོང་ཚོས་ག་རེ་ལབ་དགོས་རེད། ལས་འགུལ་ག་རེ་བརྩམས་པ་ཡིན་ནའི་དེ་ཁོང་ཚོ་གི་དམིགས་བསལ་གྱི་ད་མི་དེ་ཚོ་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ལ་ད་གལ་གནད་ཆེ་མཁན་གྱི་མི་སྣ་དེ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་འདྲའི་ཅིག་གི་སྐབས་སུ་ལ་དྲ་རྒྱའི་གི་བརྒྱུད་ནས་ཨ་ནི་མི་མང་གལ་ཆེན་མི་སྣ་རེད། ཨ་ནི་མི་མང་ཞིང་འབྲོག་མི་མང་དཀྱུས་མ་དེ་ཚོ་ཡིན་ནའི་རེད། ཁོ་རང་ཚོ་གི་ད་དྲང་བདེན་གྱི་གནས་ཚུལ་དེ་ག་འདྲས་བྱས་ནས་གལ་ཆེན་མི་སྣ་དེ་ཚོ་གི་མི་མང་ད་དཀྱུས་མ་གི་ཁྲོད་ལ་གནས་ཚུལ་འདི་ག་འདྲ་བྱས་ནས་མར་སྤེལ་གྱི་འདུག་མི་མང་དཀྱུས་མ་གིས་དེའི་ཐོག་ལ་ཨ་ནི་བསམ་ཚུལ་ག་རེ་སླེབས་ཀྱི་འདུག་དེ་ཚོ་ཚང་མ་དྲ་ཐོག་ནང་ལ་སྐད་ཆ་བཤད་པ་རེད། ཡི་གེ་བྲིས་པ་རེད། ཡང་ན་ཕན་ཚུན་བར་ལ་ཡང་ང་ཚོའི་གི་ད་ལྟ་སྐད་འཕྲིན་གྱི་ཡང་དེ་འདྲའི་ཚོགས་པ་དེ་འདྲ་བཟོས་ཀྱི་འདུག་དེ་ཚོའི་ནང་ལོགས་ལ་ཡང་སྐད་ཆ་ག་རེ་ག་རེ་བཤད་ཀྱི་ཡོད་དེ་ཚོ་ཚང་མ་ཁོང་ཚོས་གི་ཨ་ནི་ཞིབ་བཤེར་བྱས་ནས་ཨ་ནི་མི་མང་དེ་ཚོ་ལ་ཟུར་ལ་ཨ་ནི་ཡང་བཀག་ཉར་བྱས་ཡ་ཡིན་ནའི་རེད། ཨ་ནི་སྐད་འཕྲིན་ཚོགས་པ་དེ་ཚོ་ནང་ལོགས་ནས་མར་ཕུད་ཡ་ཡིན་ནའི་ཕྱིར་ཕུད་བྱས་ཡ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་གི་གཞུང་གི་ཡང་ཟུར་ལ་ཐོ་ཉར་དགོས་ར། དེ་ཚོ་ནང་ལོགས་ལ་ཡང་ཐོ་བླུགས་ནས་མི་དེ་ལ་ཨ་ནི་བསྟུད་མ་ཁོང་ཚོ་གི་ཨ་ནི་ཡང་ལྟ་སྲུང་བྱས་ཡ་གི་དེ་འདྲའི་གི་ཐབས་ལམ་ཅིག་ཆགས་ཡོད་རེད། འདི་བརྒྱུད་བྱས་ཨ་ནི་གཙོ་ཆེ་ཤོས་འདི་ད་བོད་སྤྱི་པའི་གི་དོན་དག་ལ་བསམ་བློ་ཅིག་འཁྱེར་ནས་གལ་ཆེན་མི་སྣ་རེད། ཡང་ན་མི་མང་དཀྱུས་མ་རེད། དེ་ཚོ་ཚང་མ་གི་བར་ལ་བསམ་ཚུལ་ཨ་ནི་ཞེད་སྣང་མེད་ནས་བསམ་ཚུལ་ཕར་ཚུར་གྲོས་བསྡུར་བྱས་ཡ་ཡིན་ནའི་རེད། དེ་འདྲའི་གི་ད་ཐབས་ལམ་ཡོད་ནའི་མེད་ནའི་ད་དྲ་རྒྱ་འདི་ཆགས་ཀྱི་ཡོད་རེད། དེ་ཡིན་ནའི་འདི་མེད་པ་ཆགས་ཀྱི་ཡོད་རེད། དྲ་རྒྱ་ཡོད་ན་ཡང་དྲ་རྒྱ་གི་རང་དབང་འདི་ཡོད་མ་རེད། ཨ་ནི་དྲ་རྒྱ་ནང་ལ་སྐད་ཆ་བཤད་མ་བཤད་པ་ཡིན་ནའི་གི་མི་མི་ཕར་ཚུར་ཐུག་པ་ཡིན་ནའི་གི་ཞེད་སྣང་དང་ཨ་ནི་ཡིད་ཆེས་ལམ་སང་སླེབས་མ་ཐུབ་དུས་སྐབས་སུ་ད་དཀའ་ངལ་ཆེ་ཤོས་འདི་བོད་ནང་ལ་རྩོམ་པ་པོ་མང་པོ་གིས་གསུངས་པ་རེད། བྲིས་པ་ནང་བཞིན་རེད། ཨ་ནི་དཀའ་ངལ་ཆེ་ཤོས་འདི་སྐད་ཆ་བཤད་ས་མེད་པའི་དཀའ་ངལ་འདི་རེད། ཨ་ནི་དེ་འདྲ་ཞིག་ཆགས་ཀྱི་རེད། ལགས་སོ། ཨ་ནི་ད་ཆུ་སྐྱིད་ལགས། ད་ལྟ་ང་ཚོ་མི་མང་གི་དྲི་བ་གཅིག་དེ་ན་ལངས་བཞག་ཡོད། ད་ལྟ་དབང་གྲགས་རྣམ་རྒྱལ་ཞུ་བ་ཞིག་གིས་དྲི་བ་བཏང་བཞག་འདུག་ཁོང་གིས་ཞུ་དེ་གསུང་སྟངས་ཡིན་ན། ད་ང་ཚོ་དྲ་རྒྱའི་དུས་རབས་རེད་ལབ་ནས་བཤད་གི་ཡོད་རེད། དེ་ཡིན་ན་ཡང་ང་ནང་མི་ལ་འབྲེལ་བ་བྱས་ཏེ་ལོ་9ལ་ཉེ་སོང་། གནས་ཚུལ་འདི་རྒྱུ་མཚན་ག་རེ་ཡིན་ན་ལབ་བཞག་ད་སྤྱིར་བཏང་ཁོང་གི་དྲི་བ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། བོད་ནང་ལ་སྤྱིའི་ཆ་ནས་ད་ཐ་ན་ཞིང་འབྲོག་མང་ཚོགས་དང་བཅས་པ་གི་དྲ་ལམ་བེད་སྤྱོད་གཏོང་གི་ཡོད་པ་གི་ཚད་དེ་མི་འབོར་གི་ཆ་ནས་ཡིན་ན་འདྲ་ཕྱོགས་ཡོངས་ནས་སྔར་ལས་ལྷག་པ་མང་བ་ཆགས་བསྡད་པ་རེད། དེའི་སྒང་ལ་ད་དྲ་ལམ་ཐད་གཏོང་དང་དེ་ཚོ་ཟང་ཟིང་དང་དེ་འདྲའི་ཧ་ལས་པ་གི་ད་དྲ་ལམ་གི་ཁོར་ཡུག་དེ་ཁོ་ཚོ་ཁོ་ཚོ་གི་འཇིག་རྟེན་གི་ནང་ལ་ཧ་ལས་པ་འཁྲུག་པོ་འདུག་དེ་ནས་སྒོ་འབྱེད་ཞུ་ཡོད་རྒྱུ་རང་དབང་ཞུ་ཡོད་རྒྱུ་འདྲ་བོ་འདུག་ཡིན་ན་ཡང་ད་ཕྱི་ལོགས་ན་ཡོད་པ་གི་ད་ལྟ་དབང་གྲགས་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་གི་བོད་མི་དེ་ཚོ་གི་ད་བོད་ནང་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ཡ་ཡོད་མ་རེད། འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་ད་མང་པོ་ཅིག་ལ་འདི་འདྲའི་འབྲེལ་བ་མེད་པ་ལྷག་ཡོད་པ་དང་། ཨ་ནི་འབྲེལ་བ་བྱེད་ཡ་ཁག་པོ་བྱུང་གི་ཡོད་པ། འབྲེལ་བ་བྱེད་ན་ཡང་ག་རེ་བཤད་དགོས་ཧ་མ་གོ་ཡ་དེ་འདྲའི་དཀའ་ངལ་མང་པོ་ཅིག་བྱུང་གི་ཡོད་ས་རེད། ཁྱེད་ཚོའི་ཉམས་ཞིབ་སྒང་ནས་འདིའི་སྒང་ལ་དོ་སྣང་བྱུང་སོང་ཡ། རེད། ད་འདི་བཙན་བྱོལ་རེད། ཨ་ནི་དམིགས་བསལ་ད་དེང་སང་རྒྱ་གར་དང་ཨ་ནི་བལ་ཡུལ་ལ་ཡོད་ན་དམིགས་བསལ་གྱི་བོད་ནང་ལ་ཁ་ཐུག་འབྲེལ་བ་བྱེད་ཀྱི་དཀའ་ངལ་དེ་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། ཡིན་ནའི་ད་2008རྗེས་ནས་བོད་ལ་ང་ཚོ་རང་དབང་རང་བཙན་དོན་དག་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཚུར་ད་ང་ཚོ་ཡོང་ཐུབ་ཡས་ཀྱི་སྨོན་ལམ་དང་སྐད་འབོད་ཀྱི་འབོད་སྒྲ་མང་པོ་ཅིག་བོད་ནང་ལ་དྲག་གནོན་གྱི་ཐབས་ལམ་དེ་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། ད་ལྟ་དྲི་བ་བཏང་མཁན་ཁོ་རང་གི་དེ་དྲི་བ་འདི་ང་ད་བསམ་བློ་བཏང་དུས་སྐབས་སུ་ལ་ཡང་ནང་མི་དེ་ག་བ་ལ་ཡོད་མེད་ས་ཆ་དེ་ལ་ངས་རག་ལས་ཀྱི་རེད་བསམ་གྱི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་དམ་དྲག་དེ་ང་ཚོ་ཉམས་ཞིབ་པ་དགོས་མ་རེད། འདི་དམ་དྲག་དེ་ཧ་ལས་པའི་ཤུགས་ཆེན་པོ་རེད། ཡིན་ནའི་གལ་སྲིད་ཁྱིམ་ཚང་ཁ་ཤས་མཐའ་མཚམས་ས་མཚམས་ཀྱི་འགྲམ་ལ་ཡོད་ཀྱི་མི་དེ་འདྲ་ཡོད་པ་ཡིན་ན་དམིགས་བསལ་གྱི་ཁོང་ཚོའི་གི་དྲ་རྒྱ་རེད། ལག་ཐོགས་ཁ་པར་སྒང་ལ་གནས་ཚུལ་ག་རེ་ག་རེ་ལབ་ཀྱི་ཡོད་མེད་ཁོང་ཚོའི་སེམས་ནང་ལ་དཔེ་ཞེད་སྣང་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་སོ་སོའི་ནང་མི་ལ་འབྲེལ་བ་བྱས་མ་རག་ནས་ལོ་9ཙམ་འགྲོ་གི་ཡོད་པ་ཡིན་ན། ད་དེང་དུས་ཀྱི་མཐུན་རྐྱེན་ནི་དྲ་ དྲ་རྒྱ་ལབ་ཡ་འདི་སུ་གང་ཅིག་གིས་ཉོས་བཞག་ཡ་དང་བཙོང་བཞག་ཡ་དང་དེ་འདྲ་གི་དྲ་རྒྱ་གི་ཁྱད་ཆོས་དམིགས་བསལ་ཅན་འདི་མི་ཚང་མ་གི་ཡིན་པ་དང་མི་སུ་གང་ཅིག་གི་མིན་པ་ལབ་ཡ་འདི་ཆགས་ཡོད་རེད། ཡིན་ནའི་གི་ད་སྲིད་དབང་སྒེར་འཛིན་གྱི་ད་ཏང་གི་གཞུང་གི་བར་ལ་དེ་ངེད་ཀྱི་ང་ཚོ་བོད་པ་དེ་ཚོ་དམིགས་བསལ་2008་9་དེ་བཞིན་ནས་12་ལ་སྐུ་ལུས་མེ་མཆོད་མི་དེ་འདྲའི་མང་པོ་ཕུལ་ཡོད་དུས་སྐབས་སུ་ལ་འདི་བྱས་ནས་ནི་ད་བདེ་འཇགས་ཀྱི་མིང་འཁྱེར་ནས་ཨ་ནི་རྒྱལ་ཁབ་བདེ་འཇགས་ཀྱི་མི་སྣ་ཡིན་ནའི་རེད། དྲག་སྤྱོད་དམག་མི་ཡིན་ནའི་རེད། ཨ་ནི་ཡང་དོ་དམ་ཨུ་ཡོན་ལྷན་ཁང་ལབ་ནའི་རེད། དེ་འདྲའི་གི་ད་ཡང་དམག་མི་གི་སྒྲིག་ཆས་མ་གྱོན་ནས་ཡང་མི་མང་དཀྱུས་མ་གི་ཁྲོད་ལ་ཁོང་ཚོས་གི་ད་མི་འཆམ་པོ་བྱས་ནས་ཡོང་མཁན་གྱི་སྐད་ཆ་དེ་འདྲའི་གི་ད་སྤྱི་ཚོགས་ཀྱི་ཁོར་ཡུག་ཁོ་རང་དཔེ་ཞེད་སྣང་ཆེན་པོ་ཆགས་དུས་སྐབས་སུ་ལ་དངོས་སུ་ཕ་གི་མི་མིའི་བར་ལ་ཡིད་ཆེས་མ་སླེབས་དུས་སྐབས་སུ་ལ་ཨ་ནི་ཕྱི་ལོགས་ལ་ཡིན་སོ་སོ་གི་ཕ་མ་སྤུན་ཀྱག་ལ་ཡིན་པ་ཡིན་ནའི་གི་ཨ་ནི་འབྲེལ་བ་ཡོད་པ་ཡིན་ནའི་གི་འབྲེལ་བ་སྐད་ཆ་གཙང་མ་གཙང་རྐྱང་ཞིག་ཐུག་གི་མ་རེད་བསམ་གི་འདུག་ཨ་ནི་སེམས་པ་སྐྱོ་ཤོས་འདི་ད་ད་ལྟ་དྲི་བ་བཏང་མཁན་ཁོ་རང་གི་གནས་སྟངས་འདྲ་བོ་ཞིག་ད་འབྲེལ་བ་རྩ་ནས་ད་བྱེད་མ་ཐུབ་པའི་རེད། ཡང་ན་བྱེད་འདི་འདྲའི་གི་གནས་སྟངས་ཅིག་ཆགས་ཡོད་རེད། འོན་ཏེ་རྒྱ་ནག་གཞུང་རང་གིས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་ཨ་ནི་མི་གཉིས་ཀྱི་བར་གྱི་དམ་ཚིག་དང་ཡིད་ཆེས་དང་དེ་ཚོ་ཚང་མ་ཨ་ནི་ཞེད་སྣང་གི་འོག་ལ་བསྡུས་བཞག་གི་ཁོང་ཚོ་གི་ཐབས་ལམ་ཅིག་རེད། འདི་གི་འབྲས་བུ་ཅིག་རེད་བསམ་གྱི་འདུག་ལགས་སོ། ད་སྤྱིར་བཏང་ད་ལོ་ད་ལྟ་འདི་རང་དབང་ཁང་པ་གི་འཛམ་གླིང་དྲ་ལམ་རང་དབང་གི་གནས་སྟངས་ཀྱི་སྐོར་ལ་སྙན་ཐོ་བཏོན་པ་འདིའི་ནང་དུ་ད་དམིགས་བསལ་གྱི་དེ་འདྲའི་སྔོན་མ་དེ་ཚོ་ད་མ་འདྲ་བ་དེ་འདྲའི་ཤུགས་དེ་འདྲའི་སྐད་བཤད་ཡོད་པ་མི་འདུག་དེ་ཡིན་ན་རྒྱ་ནག་གི་ནང་ལ་གཙོ་བོ་དེ་VPN་བེད་སྤྱོད་གཏོང་མཁན་དེ་ལ་བཀག་སྡོམ་བྱེད་སྟངས་དེའི་སྐོར་བཤད་ཤག་ད་ཡིན་ན་ང་ཚོ་བོད་ནང་ལ་VPN་ལབ་དུས་སྐབས་ལ་ཞིང་འབྲོག་མང་ཚོགས་ནི་VPN་བེད་སྤྱོད་བཏང་ཤེས་མཁན་ཉུང་ཉུང་རེད་བ། ད་ཡིན་ན་ཡང་འདི་ཕྱི་ལོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཁག་ལ་རྒྱ་ནག་གཞུང་འབྲེལ་གྱི་མི་དང་ཡང་ན་ཤེས་ཡོན་པ་དང་ཡང་ན་དེ་འདྲའི་མང་པོ་ཅིག་ཡོང་བསྡད་པ་དང་ཨ་ནི་དེ་ཚོ་ག་འདྲ་ཡིན་ན་ཁོ་ཚོ་སྒེར་གྱི་ངོས་ནས་VPN་བེད་སྤྱོད་བཏང་ཡིན་ན་ཡང་ན་ཆེད་དུ་དྲིལ་བསྒྲགས་ཀྱི་ཆེད་དུ་ཡོང་བ་ཡིན་ན་འདི་ཚོའི་སྒང་ལ་ཡང་ཉམས་ཞིབ་པ་དེ་འདྲའི་གི་ཉམས་ཞིབ་བྱེད་ཡ་རག་ཡོད་ན། དེ་སྤྱིར་བཏང་ནས་བོད་ཀྱི་ཕྱི་ལོགས་ལ་མི་གཅིག་ཡོང་ཐུབ་པ་དང་བོད་ཀྱི་ནང་ལ་མི་འགྲོ་ཐུབ་པའི་གི་གནས་ཚུལ་དེ་ག་དུས་ཡིན་ནའི་གི་ཕྱོགས་མང་པོ་ཅིག་ནས་བལྟ་ཡོད་རེད་བསམ་གྱི་འདུག་ཡིན་ནའི་ཕྱོགས་ཚང་མ་ང་ཚོ་ཉམས་ཞིབ་པ་གི་མཐོང་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། ཡིན་ནའི་ཁོ་རང་ཚོས་ཀྱི་ད་ཕྱི་ལོགས་ལ་སླེབས་རྗེས་མི་སུ་སུ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ་དང་མི་སུ་མཉམ་དུ་འབྲེལ་བ་མ་བྱེད་པ་དང་ཨ་ནི་ཁོ་རང་ཚོས་ཀྱི་ཕྱི་ལོགས་ལ་ཡོང་བའི་སྐབས་སུ་ལ་ཁོ་རང་ཚོས་ཀྱི་ད་ངོ་དེབ་ཡིན་ནའི་རེད། དེ་ཚོ་སྒང་ལ་གནས་ཚུལ་ག་རེ་སྟོན་གྱི་ཡོད་པ། དེ་ཚོ་ལ་ནི་གནས་ཚུལ་ག་རེ་མུ་མཐུད་ནས་སྟོན་གྱི་ཡོད་པ་དེ་ཚོ་ངས་བསམ་བློ་བཏང་ཡ་ཅིག་རེད་བསམ་གྱི་འདུག་སྔོན་མ་ཡིན་པ་ཡིན་ན་སྤྱིར་བཏང་ནས་ད་དེང་དུས་ཀྱི་འཛམ་གླིང་རེད། དེང་དུས་ཀྱི་འཕྲུལ་ཆས་བརྒྱུད་ནས་ད་པར་བརྒྱབ་པ་རེད། གློག་བརྙན་བཟོས་རེད། དེ་ཚོ་གི་རྩལ་དེ་ཨ་ནི་མི་ཁ་ཤས་ཤིག་དང་མི་དཔལ་འབྱོར་དང་ཨ་ནི་ཡང་མིན་ན་འབྲེལ་བ་མང་པོ་ཡོད་པ་དང་དེ་འདྲའི་ཅིག་གི་སྒང་ལ་མ་ཤེས་ཁོ་ཚོ་ལ་མ་ཤེས་ཡོད་མ་རེད། ཨ་ནི་པར་ཅིག་བརྒྱབ་པ་ཡིན་ནའི་ཡང་པར་དེ་མཐོང་སྣེ་ག་འདྲས་ཅིག་ནས་བརྒྱབ་ཡོད་རེད། ག་བ་ལ་མིག་བལྟས་ནས་བརྒྱབ་ཡོད་རེད། བརྗོད་གཞི་འདི་ཁོ་ཚོས་ཀྱི་ཆུ་ཚོད་100་གི་བརྙན་ལེན་ཡོད་ནའི་ཀྱི་ཆུ་ཚོད་1་ནང་ལ་བསྡུས་ནས་ལྟད་མོ་བཟོ་དུས་སྐབས་སུ་ལ་འདི་ནང་ལོགས་ལ་ཁོ་ཚོས་ཀྱི་བསམ་བློ་ཅིག་རྩེ་གཅིག་ནས་ཕྱིན་ནས་ཨ་ནི་མཇུག་བར་དུ་ཁོ་ཚོས་ཀྱི་མཐུད་ནས་བྲིས་ཡོད་ར། དེ་ཚོ་ཚང་མ་ད་སྔོན་མ་ལྟད་མོ་དང་ཨ་ནི་གློག་བརྙན་དང་དངོས་བྱུང་གློག་བརྙན་ལ་ནི་བཟོས་ནས་ཡོད་རེད། ཨ་ནི་དེ་འདྲ་ཅིག་མང་པོ་ཡོད་དུས་སྐབས་སུ་ལ་ད་དེང་སང་གི་ད་དེ་གི་ཐབས་ལམ་འདི་ལག་ཐོགས་ཁ་པར་གྱི་སྒང་ལ་འཁྱེར་བྱས་ནི་བོད་ཕྱི་ལོགས་ཡོང་མཁན་མི་དེ་ཚོ་VPN་དང་དེ་འདྲའི་ད་ངེད་ཀྱིས་ཞིབ་ཚགས་པོ་ནས་ལབ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ཁོ་ཚོས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་རེད། ཨ་ནི་དེ་ནི་ཁོ་རང་ཚོས་ཀྱི་ལག་ཐོགས་ཁ་པར་སྒང་གནས་ཚུལ་ག་རེ་སྟོན་གྱི་ཡོད་པ་དེ་ཡང་ག་རེ་སྟོན་གྱི་ཡོད་པ་གཅིག་པུ་དེ་ལ་མགོ་མ་འཐོམས་པར་ཕྱོགས་གཞན་པ་ནས་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ང་ཚོ་དམངས་གཙོའི་ལུང་པ་ནང་དེ་ཡོད་པ་ཡིན་ནའི་གི་དེ་དེང་སང་གནས་ཚུལ་ལག་པ་ལ་རག་པ་དང་ཚང་མ་ཤེས་ཀྱི་ཡོད་པ་གི་དེང་སང་གི་ད་མི་མང་པོ་ཅིག་ལ་ཁྱད་ཆོས་ཤིག་སླེབས་ཀྱི་འདུག་འོ་དེ་ནི་བསམ་བློ་མང་པོ་ ལགས་སོ་ལགས་སོ། བསྟན་ཆོས་སྐྱིད་ལགས་ཐུགས་རྗེ་ཆེ་གནང་། སྤྱིའི་ཆ་ནས་ད་ལྟ་ང་ཚོ་བོད་ནང་གི་དམིགས་བསལ་གྱི་དྲ་ལམ་རང་དབང་གི་སྐོར་ལ་དམིགས་བསལ་གྱི་སྙན་ཐོ་བཏོན་ཡོད་པ་དེ་འདྲའི་མཐོང་མ་སོང་། ཨ་ནི་ཉམས་ཞིབ་པ་ང་ཚོའི་བཙན་བྱོལ་ན་ཡོད་པའི་བོད་པ་རང་གི་ཉམས་ཞིབ་ལྟེ་གནས་ཁང་དེ་ཚོ་གི་ཡ་དེ་འདྲའི་གི་སྒང་ལ་ཉམས་ཞིབ་བྱེད་ཐུབ་པ་གི་རེ་བ་ཡོད། ཨ་ནི་བསྟན་ཆོས་སྐྱིད་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པ་བཀའ་དྲིན་ཆེ། བཀའ་དྲིན་ཆེ་སུམ་ཅུ་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོའི་ལས་རིམ་ལ་གསན་མཁན་ཚང་མ་བཀའ་དྲིན་ཆེ་ཞུ་གི་ཡིན།